ཚང་མ་ཤེས་ཀྱི་རེད་ལ། ཤེས་འོང་དུས་དེ་ནས་ས་ཏ་དོན་ལྡན་བཟོ་གི་རེད་ལ། ས་ཏ་དོན་ལྡན་འདྲ་བཟོ་འོང་དུས། དེ་ནས་ངེད་ཚོ་འདི་རྩིས་རྒྱག་རྩིས་དགོས་རེད། འདི་རྩིས་འདི་ད་ལྟ་སྐར་མ་ལྟ་རེད། གཟའ་སྐར་མ་ལྟ་རེད་གོ། གཟའ་སྐར་མ་བདེ་གི་མི་ཟིན་དྲག་གི་ལྟ། དེ་ངེད་ཚོ་ད་སྐྱེ་གི་སོ་ཡ་ཆ་ལེ་ཆོ་ལེ་དྲག་པོ་རེད་ཟེར་ཅི་ལྟ་མི་མི་ལྟ་མི་དུད་འགྲོ་རེད་དེ་ལས། འདི་ལྟ་རྒྱུ་ནི་ཡག་པོ་ཡོད། གཟའ་སྐར་འཕྲོད་སྦྱོར་དེ་ཚོ་ཉན་ཡོང་ན། ནུས་པ་ཆེན་པོ་ཅིག་རེད་ཡོད་རེད། གསོན་པོ་གསོན་པོ་ལ་གནོད། ཤི་བོ་ཤི་བོ་ལ་མི་ཕན། ལས་ཚབས་ཆེན་ཅིག་རེད་ཡོང་གི་ཡོད་རེད་གོ། དེ་ནས་དཔེར་ན་འདི་ཉིན་ཐོང་རེ་ནས་ད་གཟའ་སྐར་མ་ད་བོད་ཐམས་ཅད་གཟའ་རོ་ཅིག་གི་རྨོངས་དད་ཅིག་རྫོགས་རེད་ལ། ངས་ཨ་འདུས་རྫོགས། ཨུ་རུ་སུ་ཕུ་ན་ཨུ་རུ་སུ་རྒྱལ་ཁབ་སུའུ་ལེན་ཟེར་རེད་ལ། ཚན་རིག་པ་ཅིག་ཡོད་རེད་གོ། སྔ་ཚན་རེད། ཁོ་རང་གི་རྒྱལ་ཁབ་70་ཡ་བཟང་ཅིག་གི་ལོ་རྒྱུས་ལ་ཞིབ་འཇུག་བཟོས་རེད། ལོ་རྒྱུས་ལ་ཞིབ་འཇུག་བཟོས་འདུག་དམག་འཁྲུག་ནང་རྒྱག་སྟེ། རྒྱལ་ཁབ་དེ་ཚོ་རྒྱལ་པོ་ནང་གི་རྒྱལ་ས་ནས་ཕབ་སྟེ། ནང་དེ་བལྟས་ཡོང་ནི་རེད། ནང་ནད་ཡམས་སངས་ཏེ་ནང་མུ་གེ་སངས་ཏེ་དེ་ཅུང་ཅུང་འགྲིག་དེ་ཅུང་ཅུང་ད་ལོ་100་200་ཅིག་གི་དེ་ནི་ལོ་རྒྱུས་དེ་ལ་བལྟས་ཡོང་ནི་རེད་ཁོས། ལོ་100་200་ཅིག་གི་ལོ་རྒྱུས་དེ་ལ་བལྟས། དེ་ནས་ད་ལྟ་དུས་འགྱུར་ཆེ་ཚད་ཐམས་ཅད་ཁོ་སྲིད། སུ་སྲིད་ཚར་དུས་དུས་འགྱུར་ཆེ་ཚད་ཐམས་ཅད་དེ་དུས་ཚོད་ག་ན་ཐོག་ཏུ་བལྟས་རེད། དུས་ཚོད་ག་ན་ཐོག་ཏུ་བཏང་དུས་དེ་དུས་ཉི་མ་དེ་ག་ན་བཙལ་ཏེ་བལྟས་ཡོང་ནི་རེད། ཉི་མ་དེ་ག་ན་འགྲོ་ས་དེ། ཨོ་དེ་ལོ་མོ་ས་ཆ་དེ་ན་དུས་འགྱུར་དེ་རེད། དེ་ལོ་མོ་ཉི་མ་དེ་ག་ན་བཙལ་ཡོང་དེ། ཀླུ་གཅིག་ཐོག་བལྟས་ཡོང་ནི། ཀླུ་ག་རེ་ཐོག་རེད་ཟེར་ཡོང་ན་དུས་འགྱུར་ཆེ་ཚད་ཐམས་ཅད་དེ་ཉི་མ་ནག་ཐིག་ཟེར་མི་གཅིག་ཕུ་ནས་ཉི་མ་སྨད་ཀྱི་རླུང་ནག་གི་ཚོགས་འདུ་ཞིག་ཡོད་རེད་གི། དེ་ཚོ་ལས་ལ་ཁི་བལྟས་ཏེ་ཡོད་ལེ་རེད། དེ་ཁོ་དུས་རེ་ཧ་གོ་དེ་ཁོ་གི་མཛད་ཡོང་དུས་ས་ལ། ད་འཛམ་བུ་གླིང་འདི་ན་ལ་དུས་འགྱུར་ཆེ་ཚད་ཐམས་ཅད་མི་གི་ལས་དེ་ལ་མ་མཛད་ལེ་རེད། སུད་སི་ཉི་མ་རེད་མཛད་ཡོང་ནི་རེད། དེ་ནི་ཚན་རིག་པ་ཚང་མ་གི་དགག་པ་རྒྱག་ལེ་རེད། ཉི་མ་རེད་ཀྱང་ཉི་མ་ལ་སྐྱབས་སུ་འགྲོ་མཁན་མཛད་དེ་རྨོངས་དད་རེད་ཟེར་ཤེས་དེ་ལེ་རེད། དེ་ཚོ་ཤེས་འདུག་དེ་ཁོ་གི་ད་རེས་དུས་ཚོད་འདི་ཐོག་ཏུ་ལས་ཉིན་རེ་རྫོང་དུ་ཅིག་ཡོད་ལེ། དེ་ཡོད་དུས་རེད། སུ་ལེན་གསར་བརྗེ་རྫོང་དུ་ཞུ་ཡོད་རེད། སུ་ལེན་གི་འཇོན་མི་གྲལ་རིམ་གི་གསར་བརྗེ་འདི་མི་གི་བཟོས་ཡོང་ལེ་མ་མཛད་ལེ་རེད། ཁོས་ཉི་མ་ནག་ཐིག་གི་བཟོས་ཡོང་ལེ་རེད་མཛད་ལེ་རེད། དེ་སུ་ལེན་རྒྱལ་ཁབ་དགའ་མ་ལེ། ཁྱོད་ཁ་སང་སྐད་ཆ་ཐམས་ཅད་ཕར་ཚ་ར་ཅིག་མཛད་ལེ་རེད། ཁོ་ཚན་རིག་པ་རེད། སྐད་ཆ་ཚ་ར་ག་ན་བཟོ་བཟོ་མ་ལེ། དེ་མ་བཟོས་ཡོང་དུས་དེ་བཙོན་ཁང་ལ་བཙུད་ཡ་ལེ་རེད། མི་ལོ་8་ཐམ་པ་ལ་བཙུད་ལེ་རེད། མི་ལོ་8་ཐམ་པ་བཙལ་ཏེ་དུས་འགྱུར་ལེ་རེད་དེ། འོང་མི་ལོ་8་ཐམ་པ་ལ་ཁ་རུ་བཙོན་ཁང་ནང་ཁོ་ལ་སོང་། མི་ལོ་16་ཐམ་པ་བཙུད་ཡ་ལེ་རེད། དེ་ཚོ་བཙུད་ཚར་དུས་ས་ལ་དེ་ནི་མི་ནེ་རོ་རེད་ཚར་རེད། ཤི་ལ་ཁ་རེད་ཚར་ལེ། ཚུར་ལེན་ཚར་དེ་ཁོ་རང་ལས་ཀ་ཅི་མ་འགྲོ་ཤི་སོང་ནི་རེད། ཁོ་རང་ཤི་ནས་ལོ་རྩ་ཡི་རེད་ཚར་དེ་དེ་ཚན་རིག་གི་ལྟ་བ་དེ་ད་དང་སུ་ངར་ཧ་གོ། དེ་འདྲ་རེད་དེ། ནུབ་ཕྱོགས་ཚོ་དང་ནུབ་ཕྱོགས་ཚོ་དང་ས་ལ་དེ་ནི་དེ་ཚན་རིག་པ་དེ་གི་ད་ནི་མི་ཐམས་ཅད་གི་དེ་ཚན་རིག་པ་དེ་ད་ཁ་རུ་མ་ཉེས་ཁ་གཡོག་གི་སྒོ་ནས་ཤི་སོང་ནི་རེད་ལ། མི་ཚེ་ཚེ་སོང་དོ་ཆེ་ས་རེད། དེ་པ་དེ་ཡར་རྒྱ་དེ་འདི་ལྟ་བ་དེ་ཡར་བཏོན་ནི་རེད། དེ་ནི་1972་ཙམ་ལ་རེད་ཡོང་དུས་ད་དེ་ལྟ་བ་དེ་འཛམ་བུ་གླིང་དེ་ན་དེ་ཕི་ནི་ནུབ་ཕྱོགས་ཚོ་དང་འཛམ་བུ་གླིང་དེ་ན་གནས་ཚུལ་སོང་ཚད་ཡོངས་སུ་རྫོགས་པ་དེ་གཟའ་སྐར་འཕྲོད་སྦྱོར་རྐྱང་རྐྱང་གི་བཟོ་ལེ་རེད་མ་གཏོགས་པ་གི་མི་གི་བཟོ་ཡི་སྒོ་ནས་དེ་བཟོ་ལེ་མ་གཏོགས་ཤེས་ཤེས་ཡོད་རེད་གོ། ངོ་མི་ཤེས་ཤེས་ཡོད། བཟོ་ཚན་རིག་སྐད་ཆ་རེད། དེ་ང་རང་ཚོ་གི་དེ་ནི་གཟའ་སྐར་དེ་ཚོ་དེ་ནི་ད་སངས་རྒྱས་ཡེ་ཤེས་སྤྱན་མངའ་བ་དེ་ཚོ་གི་དེ་ནི་དཀྱིལ་འཁོར་དེ་ཚོ་གི་བཟང་གི་ཡོད་རེད། དེ་ནི་འཁྲུལ་བ་ནོར་བ་གནས་ཚུལ་ཡོད་མ། དེ་ནི་དེ་མ་བལྟས་ནི་མ་ཚད་རེད་ས་ཡོད་མ་ཟེར་མ་ད་ཡོད། དེ་ཚོ་འདྲ་ལྟ་ཐོག་ནས་ཡག་པོ་ཡོད་རེད། དེ་ནི་དེ་ཐམས་ཅད་ལའང་ད་ཤེའོ་ཞེས་ཀུན་ཏུ་སོང་གི་འདོན་འདི་ཀུ་རེ་ཆོ་ག་འདི་གཏོང་ན་ཡག་པོ་ཡོད། ཐ་མདོ་འདོན་ན་ཡག་པོ་ཡོད་རེད་ལེ། དེ་མདོ་སྔགས་གཉིས་ལ་ཁྱད་ཀྱི་བཙལ་དུ་ཡོད་རེད། སྔགས་ཀྱི་ཨེ་རེད། ངའི་དེ་བོད་མ་གཏོགས་ཡོད་མ། སྔགས་ལུགས་དེ། སྔགས་དེ་ལ་རྒྱུད་སྡེ་བཞི་ཟེར་རེད། རྒྱུད་སྡེ་བཞི་གི་དེ་ནི་བསྟན་པ་དེ་ད་བོད་མ་གཏོགས་ཆ་ཚང་ཡོད་འདུག་མོ། ཁས་མི་ཡོད་མོ། ངོ་མ་མ་ངོས་སྔགས་ཀྱི་བསྟན་པ་འདི་ལ་ད་ལྟ་ཁྱེད་རྫོགས་ཟིན་ན་སྡིག་པོ་ཆེ་བཙན་ཐབས་སུ་འཚང་རྒྱ་བའི་གདམས་ངག་ཟེར། མདོ་མཚན་ཉིད་ཐེག་པ་ཟེར་འདི་ཅི་སྟེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་པའི་ཐབས་བསྟན་གྱི། ཐར་པ་རང་ལ་རག་ལས་ཞེས་པ་མཆོག་ཏུ་རག་ལས་དུས་ཟེར་བ་རེད་དེ། སྔགས་མཚན་ཉིད་ཐེག་པ་རྫོགས་ཀྱི་སྡིག་པོ་ཆེ་བཙན་ཐབས་སུ་འཚང་རྒྱ་གདམས་ངག་ཟེར། ད་འདི་དབང་པོ་རྣོན་པོའི་གི་ཆོས་དྲག་པོ་ཡིན་ཆ་བཟོ་ལེ་རེད། དེ་འདི་ཡི་གི་ནང་ནས་ཀུ་རེ་དེ་ཅན་འདོན་ལས་རྒྱུ་སྦྱོང་རྒྱུད་ཀྱི་ནང་དེ་ན་ད་ཤི་བོ་ལ་ཞེ་གི་འདོན་ནས་གསང་སྔགས་བྱ་རྒྱུ་འདི་རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་དེ་ཀུ་རེ་གི་འདི་ནང་ལ་སྦྱོང་རྒྱུད་ཀྱི་འདི་ནང་ལ་གསུངས་ནི་རེད། གཞན་མ་ཐམས་ཅད་དེ་ཕར་ཁ་སྤོ་ནས་ཤོར། དེ་ཀུ་རེ་ཆོ་ག་དེ་ཅན་གཏོང་ན་ཤི་བོ་ཅན་ཡིན་ན་ཡག་པོ་ཡོད་ས་ཡོད་རེད། གསོན་པོ་ཅན་ཡིན་ན་དེ་དགའ་ས་ཡོད་རེད་ཟེར་མི་འདྲ་ཅིག་ཡོད་རེད། དེ་ནས་འདི་བཤད་གྲྭ་གནང་སོང་ཡོད་ལེ་རེད་དེ། དེ་ཁོང་གི་ད་དེ་ཚོ་ཆོ་ག་དྲག་པོ་དགོངས་ནི་རེད། དེ་གའི་མི་སུས་ནི་དེ་ནི་དེ་འདྲ་མི་ཤེས་མི་དྲག་སུ་ཡོད་རེད། དེ་དེ་ཚོ་ཐམས་ཅད་ལ་གྲྭ་ཐམས་ཅད་ཀྱི་ཆོ་ག་སྦྱོང་། དེ་ནི་གྲྭ་ཆུང་ཐམས་ཅད་གྲྭ་ཕྲུག་ཐམས་ཅད་ལ་ལོ། དེ་ནས་གྲྭ་རྒན་ཐམས་ཅད་ཀྱི་དགོན་ནང་ནས་འདི་ཚང་ཉིན་མཚན་བཟོ། དེ་དུད་འགྲོ་བཟོ་འོང་རྒྱུ་ནི་ཀུ་རེ་ནང་འདི་བཤད་གྲྭ་ནང་ལ་འདི་ཚོ་ཀུ་རེ་ཆོ་ག་གཏོང་། དེ་ཐམས་ཅད་ཀྱི་ཁྱེད་རང་འདོན་ཡ་བརྒྱད། བཤད་གྲྭ་ཚོ་ཡག་བདེན་འགྲོ་རྒྱུ་དགོས་ཨོ་ལེ་མ་ཁོ། བཤད་གྲྭ་ཚོ་ནི་སུ་རྒྱལ་ཡོང་གི་ནི་ཞལ་གི་ཉིན་མོ་རེ་ནི་ད་བཟང་ཕྱོགས་རེ་མཛད་ཡོང་རུ་གྱི་སེམས་འདྲ་གྱི་འདི་འབྱོར་བ་ཆེ་ན། དེ་ནས་ཀུ་རེ་ཆོ་ག་ཚོ་བརྒྱད། དེ་ནས་འབྱོར་བ་ཆུང་ན་སྨན་མཆོག་ཚ་དེ་ཚོ་བརྒྱད་བཟོ་རྒྱུ་ན་དེ་བདུན་ཚན་རེ་རེའི་ནང་ནས་ད་རྫོང་ས་མི་སུ་འདྲ་ནི་མི་ཤེས་ཡོང་དེ་བཤད་གྲྭ་ཚོ་བརྒྱད། བདུན་ཚན་རེ་རེ་ལ་བཟང་ཕྱོགས་རེ་རེ་བཟོ་རོགས་ཟེར། སྨན་ཆུང་བཟོ་མི་ནི། མི་ནི་ད་བཤད་གྲྭ་རེད་དུས་ཀུན་རིག་ཆོ་ག་འདོན་མ་གི་བཤད་གྲྭ། སྨན་ཆུང་ཆུང་ཆུང་འདོན། སྨན་ཆུང་དེ་འདོན་འོང་དུས་བདུན་ཚན་རེ་རེ་ནང་དེ་བསང་ཆུང་རེ་རེ་བཟོ་འོང་དུས་དེ་ཞལ་གི་ཚེ་དུས་རུ་བཟོ་འདི་རེད། དེ་ཨ་ནི་དེ་ཡིན་ན་ད་དཔེར་ན་དགེ་ཆེན་བཤད་གྲྭ་ཚོ་བཙོ་འོང་དུས་མཁན་མཁན་མི་སྣ་བཟོས་ནི་རེད། ཆོ་ག་གཏོང་མི་ཆོག་གསུངས་ན་རེད། ཅི་ཟེར་ན་དཔེ་ཆ་བྱེད་འགྲོ་རེད་གསུངས་ན་རེད། དེ་ད་འདི་ཚོ་ནི་འདྲ་མ་མི་སོགས་འོང་ལ་ཅན་རེད་ལ། དེ་ནི་འདི་ཚོའི་དགོན་པ་ནང་ལ་དེ་ནི་ཆོ་ག་གཏོང་འོང་མི་མེད་དུད་འགྲོ་རེད་དུ་ཡོད་ན་དེ་བཤད་གྲྭ་ཚོང་གི་ཆོ་ག་ཀུན་རིག་ཆོ་ག་འདོན་གྱི་ན་ཤ་ར་ཅན་རེད་ཅེས་ཡོད་མ་ཅི་རེད་ཟེར་བ་ནི་མི་སུ་ནི་དེ་ཐོག་ཅིག་འདོན་དུ་དགོས་ནི་ཟེར་སྒྲ་ཆུང་ཆུང་ཡོད་རེད། ལོ་མང་པོ་འདོན་དུ་བྱུང་འདི་ན་ངའུ་གྲྭ་བ་རེད་དུས་ཚེ་གཅིག་འདི་ན་འདོན་དུ་དགོས་རེད་དུས་མི་ནི་དཔེ་ཆ་ལོ་10་ལ་ལྟ་ཤོག་ནི་འདི་ནི་20་ལྟ་ཆོག་རེད་རེད་ལ། ཚེ་གཅིག་ད་གྲྭ་བ་ལ་གཞན་ལས་ཅི་ཡོད་མ་རེད་དུས་དེ་ནས་དེ་ཚོ་ཆོ་ག་ག་གཏོང་དུད་འགྲོ་བཟོ་རྒྱུ་ནི་ཡག་པོ་ཡོད། དེ་ནས་བཤད་གྲྭ་ལ་ཆོ་ག་འབྱོར་བ་ཆེ་ལ་ཡིན་ན། དེ་ནས་ཞལ་གྱི་ཉིན་མོ་ད་ཀུན་རིག་བསང་ཆུང་གི་འཛིན་རུ་ཁོང་རྣམ་པ་ལ་ཅིག་ཞུ་རྒྱུ་ནི་ཡག་པོ་ཡོད། དེ་མིན་ན་འབྱོར་བ་འདྲ་ཡིན་ན་སྨན་ཆུང་འདྲ་ཅིག་བསང་ཆུང་འཛིན་རུ་ཡོད་ན་བཤད་གྲྭ་ཚུར་རྒྱག་དགོས་རྒྱུ་ནི་ཡག་པོ་ཡོད་རེད། བཤད་གྲྭ་ཡག་གནས་འདྲ་ཅིག་ཡོད་མ་སུ་དེ་དེ་ནས་མེ་སོང་འདྲ་ཉིན་མོ་དེ་ནས་མཁན་པོ་ག་ར་ལ་བསྟན་དེ་ཚོ་བཟོ་རྒྱུ་ན་ཡག་པོ་ཡོད་རེད་གོ། དེ་ནས་འདི་ཚོ་ངོ་མ་ཡོད་རེད། ངས་ཅི་ཨེ་འདི་དེ་ནས་ད་ལྟ་ཁྱོད་གྲོ་ལོ་རེ་ཡག་ཟེར་ལྷ་སོགས་མ་གཏོགས་ནས་ད་ཨེ་འདི་བླ་རྒན་ཐམས་ཅད་བླ་ཕ་རྒྱ་ལ་ལོ་10་གི་ཚང་ནས་ཕ་ཆེ་སང་ཚ་ས་ད་ལ། ངས་ལུང་བསྟན་གནང་འདུག་ལ་ཚེ་ཚེ་གནང་འདུག་ལ་མི་གོ། དེ་ངས་ཚོ་བོད་མང་པོ་ཞིག་ད་དེ་འདྲ་རེད་ད་རེད། དེ་ཕ་ཟན་ཁ་དེ་ལ་ངས་ཚེ་ད་ལྟ་ཞག་པ་སྤུ་ཙོང་གི་མ་ཐོན་ནས་ངོ་མ་ཚ་ལེ་རེད། ལ་ཕ་རྒྱ་ལ་དེ་མ་འགྲོ་མ་ཁྱུ་རུ་ཙང་གི་རེད། དགོན་པ་ཨ་རི་ཟི་ལུན་དེ་ལས། དེ་མིན་དེ་ཚོ་མིན་དེ་ཅི་ཚོ་ཅི་ཡོད་མ་རེད་ཡ། དེ་འདི་ས་ཡོད་འདུག་ས་དེ་ལས་དེ་ཅི་ཡོད་འདུག་དེ་མ་ལས་ན་དེ་ད་ལ་ཕ་རྒྱ་ལ་འདུ་རི་དུ་འཇོག་ཁོག་ཡོད་ན་དེ་མིག་བཙུམ་ས་མི་འདུག་སེམས་འདྲ་ཅི་ཁྱུ་རུ་ཚང་གི་རེད་ཡ། དེ་ནི་དཀའ་མི་ཅིག་ཆ་ལེ་རེད། དེ་བཟོ་རྒྱུ་ནི་ཡག་པོ་ཡོད་རེད། དེ་རེད། ད་གིན་ཐམས་ཅད་ཀྱིས་ཀུན་རིག་ཆོ་ག་འདོན་དགོས་ན་ཤེས་རབ་མི་ཤེས་འདི་ཅི་སྐྲག་གི་ཅི་ཡོད་ལ་མ་འདུག་སོང་ཆོ་ག་གཏོང་དགོས། དེ་ནས་ང་ཉིན་མཚན་དེ་ཚོ་ག་ལེ་ག་ལེ་བཞག་ཆོག་རེད་ལ། དེ་འདྲའི་བཟོ་རྒྱུ་ནི་ཡག་པོ་ཡོད། དེ་ཐམས་ཅད་ཁྱེད་ཚོ་ང་ཧ་ལས་གི་དར་པོ་ཚེ་ཁྱེད་ཧ་ལས་གི་ཟེར་ད་ཟེར་དེ་རེད། ངས་ཁ་ཚོང་གི་སེ་ལེབ་ནི་ནོང་མཛད་དེ་ལ་སེ་མ་ལེ་ནི་ནོང་རྫོང་དེ་ཨེ་རེ་དེ་རྒྱ་ཅུང་ཅུང་ཡིན་ནོང་ཤ་དེ་ལ་དེ་ང་བསམ་མེད་འདྲ་མ་ཚ་རེད་མི་ཚ་ཁོ་དེ་བཟོ་ས་ལ་ཁྱེད་སྡོད་ནོ་ཨེ་ནོ་ནི་ས་རྒྱ་དགོས་པའི་དེ་ནི་ཤོག་པ་ཚོ་ཡོད་ས་རེད་ཟེར་མི་འདྲ་ཅིག་རེད། དེ་ད་ལུང་པ་འདི་ནང་སྡེ་ཆེན་པོ་དེ་ཚོ་རེད། ཤུགས་རྐྱེན་ཆེན་པོ་ཡོད་ཡ། དེ་སྡེ་ཆེན་པོ་འདི་ཚོ་ལ་གྲྭ་བ་ཉུང་ཉུང་འདི་ཚོ་མེད་འདི་མེད་དེ་འདྲ་ཐ་དོག་དྲག་པོ་ངོ་མ་དྲན། འདི་ལས་ཚབས་ཆེན་དྲག་པོའི་སྡེ་ཐམས་ཅད་ཀྱི་ཁྱེད་ཚོ་སྐད་ཆ་ཐམས་ཅད་ཕ་ལེབ་ཚ་ལ་ཅི་གསུང་ལ་གཏོང་མི་ཅི་ཡ་ཐམས་ཅད། དེ་ནས་དེ་བཟོ་འོང་གི་སར་ད་སྤྱི་ཚོགས་ཐོག་གི་ལས་ཀ་ལ་ཕན་ཐོགས་ཟེར་གི་ལས་ཀ་ངོ་མ་ཡོད་ལེ་མ། གྲྭ་བ་ཅིག་བཟོ་ཐུབ་ན་ཚེ་འདི་སུ་ཐམས་ཅད་ལ་ད་ཕན་ཚད་དེ་རེད་དེ་ཡོད་ལེ་མ་གཏོགས་གི། འཛམ་བུ་གླིང་གི་མི་ཡོངས་རྫོགས་དེ་གི་འཁྲབ་ལེ་རེད་རྒྱུག་ལེ་རེད་འཕེན་ལེ་རེད་དེ། བདེ་སྡུག་ཐག་གཅོད་བཟོ་ཟེར་གི་ཐབས་སྣེ་རྩེ་མ་ཉིད་ལ་ངོ་མ་རེད། ཁྱེད་ཚོ་ངས་དེ་འཛམ་བུ་གླིང་གི་འགྲོ་ལུགས་སྐད་ཆ་ཅིག་བཤད་ཡོད། དེ་ཁ་རོག་བོད་ཀྱི་ཆོས་སྐད་ཆ་བཤད་ལ་མིན་གི་དེ་འཛམ་བུ་གླིང་གི་མི་སྐད་ཆ་བཤད་ཡོད། དེ་ནས་དེ་བཟོ་འོང་སར་གྲྭ་བ་ཅིག་བཟོས་ཡོད་ན་ཕངས་ཡོད་མ། གྲྭ་བ་ཅིག་བཟོས་ག་སྲིད་ལང་ལ་མ་སོང་ན་ཡང་དེ་ནས་མ་རྩ་འདྲ་མ་ཁོ་གྲྭ་ལོག་ཟེར་གྱི་དེ་བསྟན་པ་དགོན་པ་ལ་སེམས་ཅན་ཁ་ཧ་རེད་ཁོ། ཁྱོད་ཅི་འགྲོ་དགོས་ན་འགྲོ་ཤེས་ཀྱི་ཁ་ཧ་རེད་ཁོ། གྲྭ་ལོག་ཟེར་གྱི་དེ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གྲྭ་བ་ཡར་བཟོ་ཚར་དུས་དེ་ནས་ཆ་རྐྱེན་ཚང་མ་གི་ནང་ཁོ་རང་ག་ཕར་གྲྭ་ལོག་བཟོ་ཆོག་གསུངས་ཡོད་རེད་ཁོ། དེ་ནས་དེ་གྲྭ་བ་བཟོས་བཞག་ལེ་རེད་དེ་ད་ཁྱོད་གྲྭ་བ་མ་བཟོས་ལ་དགའ་ལེ་སོ་སོས་གསུང་གི་ཡོད་མ། དེ་ནས་དེ་ཟེར་ཡོང་ས་ལ། འདི་གྲྭ་ལོག་བཟོ་ཡི་སྐོར་བཟོ་ལ་མི། དེ་བཟོ་ས་ག་ཚོད་བཟོས་འོང་ན་ཁ་རོག་གྲྭ་བ་མ་བཟོས་ན་འདྲ་མ་ཟེར། དེ་ནས་དེ་བཟོ་འོང་ས་ལ། འདི་ཡག་པོ་ཡོད་རྒྱུ་རུ་བཟོས་འོང་ན་གྲྭ་ལོ་10་བཟོས་སོང་ན་སློབ་སྦྱོང་ལོ་10་ལ་བཟོས་ཀྱི་ཡོད། བོད་ཀྱི་རིག་གནས་རྐྱང་རྐྱང་རེད། བསམ་པ་བཟང་པོ་རྐྱང་རྐྱང་ལ་བསླབ་ཏུ་ཡོད། དེ་ཆོས་ཀྱི་ཉོ་འགྲོ་དུ་ཡོད། དེ་མི་ལོ་10་ལ་ཆོས་འགྲོ་གི་ཡོད། མི་ཅག་སུ་ཡོད་ཡོད། དེ་ནི་གཞན་སུ་ཡོད་ལ་མ་རེད་ལེ། དེ་འདྲ་རེད་དེ་ཡོད། ནི་ད་ཀྱེ་ལས་ཀྱི་བཀའ་མི་ཕུལ་དེ་ཡི་ག་དྲན་ཉི་མ་དེ་ངས་ཁ་ཚོན་རྫོང་དུ་ཀྱི་དེ་ད་སེ་ལེ་ནུས་ནོ་ཀྱེ་རེད་དེ་མི་ད་འདི་ལུང་པ་ཨ་རི་ཁོ་བོ་ན་ལ་ངས་ཚོ་དེ་ནི་ཤོག་ཁེར་མ་ཀྱི་དེ་ཡོང་གི་ནི་དལ་གྱི་གོ་ས་མི་འདུག་དེ་ནི་ཉོ་ལུས་ཐམས་ཅད་མི་ཟ་གྱི་ན་ཉོ་ལུས་ཤོག་ཐམས་ཅད་དྲག་པོའི་ཉམས་འགྲོ་ལ་དེ་ཉིན་མོ་དེ་ནི་གྲྭ་ཐམས་ཅད་ཕུ་ན་འདུག་ཕར་འགྲོ་ཚར་གྲྭ་ཧོང་བཙོང་མ་ཚོར་གྲྭ་ཧོང་རེ་རེ་ནང་ཉོ་ལུས་རྩ་གྱི་གོང་རེད། དེ་འདྲ་རེད་མ་སོང་ནི་གོ་ལ་རེད། དེ་ནས་དེ་བཟོ་ཚར། ཉོ་ལུས་ཚོ་མི་ཉོ་རྒྱུ་ནི་དེ་ཉོ་ལུས་རེད་དང་ཡོད་ལ་མ་རེད་ལེ། དེ་ང་རང་ཚོར་ཕན་ཚད་རེད། ད་ངས་བར་བར་དྲག་པོ་ཤེས་མེད། དེ་ནས་འཛམ་བུ་གླིང་གི་འགྲོ་ལུགས་ཅིག་ཤེས་ཡོད་རེད། ང་རང་ཚོ་ཚེ་འདི་སུ་གཉིས་ཀ་ལ་ཕན་ཚད་ཀྱི་སྐད་ཆ་ཅིག་ཤེས་ཡོད། དེ་དེ་ནི་མི་ཐམས་ཅད་ཀྱི་ནང་ཉིད་ཨུ་རུ་རྫས་ལ་རེད་གོ། ངེད་ཚོ་སི་ཕ་ན་དབྱར་གནས་ཚོགས་འདུ་རང་ངས་ཨུ་རུ་ཚོ་ཤེས་འདུག་ལེ། སྐྱེ་གི་འདུག་ནི་ཕ་མ་རྒན་བཙལ་འོང་ནས། དེ་ན་བཙལ་འོང་དེ་ངས་རྗེས་ནས་གོ་བ་དེ་རུ་ཅི་གོ་ལེ་མ་ལེ། དེ་ཉིན་སོ་བཙལ་དུ་ཅི་ཤེས་ལེ་མ་ལེ། མ་རྒན་གྱི་ཉོན་དེ། མཁན་པོ་ཚེ་བརྟན་གྱི་ཆོས་ཤེས་ཡོང་ལེ་ཟེར་མོ་གི་ཉོན་དེ་ལ་ཡིན་ཟེར། ཉོན་འདུག་ཆུ་ས་ལ་སྐར་མ་10་ལ་ཉོན་ཨང་ཆོས་ཤེས་མ་དགོས། ཆུ་ཚོད་1་ལ་ཉོན་ཨང་ཆོས་ཤེས་མ་དགོས། ཆུ་ཚོད་2་ཐམ་པ་ལ་ཉོན་ལེ་ཆོས་ཚིག་གཅིག་ཤེས་མ་དགོས་ཟེར། དེ་རིང་ཤེས་ཚར་ཟེར། དེ་ཅི་ཤེས་དེ་ཟེར་ཁ་རེ་ཅུང་ཅུང་ལབ་དེ་ཟེར། དེ་དེ་རེད། དེ་འདྲ་རེད་སོང་ན་དེ་ཅི་ཚོགས་ཀྱི་ཡོད་ལ་མ་ད།